༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་ཙུམ་དང་ནུབ་རི་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་མཇལ་ཁ་བཀའ་དྲིན་བསྐྱངས་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ནས་དུས་རྒྱུན་དུ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་འདེབས་བཞིན་ཡོད་པ་བཀའ་གནང་འདུག། སྲིད་སྐྱོང་མཆོག་གིས་ལྷོ་ཊི་རོལ་རང་སྐྱོང་མངའ་སྡེའི་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ལྷན་ཚོགས་ཀྱིས་རྒྱ་ནག་གི་གསར་འགོད་པ་བཙོན་འཇུག་བྱེད་མཁན་དང་། འཛམ་གླིང་ནང་དུ་འཁྱོག་བརྗོད་དྲིལ་བསྒྲགས་ཤུགས་ཆེ་བྱེད་མཁན་ཡིན་པ་བསྒྲགས་འདུག་ལ། བོད་ནང་གི་གསར་འགོད་དང་སྨྲ་བརྗོད་རང་དབང་གི་གནས་སྟངས་ཀྱང་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་3་པའི་ཚེས་26་དང་། ཕྱི་ལོ་2024་ཕྱི་ཟླ་5་པའི་ཚེས་4་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་ཙུམ་དང་ནུབ་རི་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་མཇལ་ཁ་བཀའ་དྲིན་བསྐྱངས་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ནས་དུས་རྒྱུན་དུ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་འདེབས་བཞིན་ཡོད་པ་བཀའ་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ༸གོང་ས་མཆོག་གིས་ངོས་ནས་དུས་རྒྱུན་དུ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་འདེབས་བཞིན་ཡོད་ཅེས་དང་། དུས་རྟག་ཏུ་འཕགས་པ་སྤྱན་རས་གཟིགས་མགོན་པོ་གང་ཉིད་མཆོག་གི་སྤྱི་བོར་སྒོམ་བཞིན་ཡོད་ཅེས་དང་། འཕགས་པ་སྤྱན་རས་གཟིགས་ལ་གསོལ་བ་འདེབས་སྐབས་དགོས་དོན་དེ་རྒྱུ་ཕྱུག་པོ་དང་མིང་ཆེན་པོ་ཡོང་ཐབས་ཆེད་གསོལ་བ་འདེབས་རྒྱུ་མེད་ཅེས་བཀའ་སློབ་བཀའ་དྲིན་བསྐྱངས་ཡོད་པ་རེད། སྤྱན་རས་གཟིགས་སྒོམ་བྱེད་ཤེས་ཙ་ནས་ཅིག་བྱམས་ཅིག་བྱང་ཆུབ་ཀྱི་སེམས་ཟེར་དེ་ཚོ་བྲལ་ཏེ་ཅིག་ཤུགས་ཆེན་པོ་སྐྱེ་ཡ་ཅིག་གི། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡ་དེ་རྒྱུན་དུ་བྱེད་བསྡད་ཀྱི་ཡོད། ཨ་ནི་ང་རའི་སྤྱི་བོ་ལ་ཡ་འཕགས་པ་སྤྱན་རས་གཟིགས་ཡོད་བསྡད་པ་ཅིག་བསམ་བློ་ནང་ལ་འཁོར་བསྡད་ཀྱི་འདུག། ཤེས་སོང་ང་། བྱས་ཙང་ཀ་ང་རང་ཚོས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་པའི་དགོས་དོན་དེ་ང་ཚོ་རྒྱུ་ཆེན་པོ་ཡོང་ཡག་འདྲ་བོ། མིང་ཆེན་པོ་ཡོང་ཡག་བཟོ་འདྲ་དེ་འདྲ་མིན་པ་བྱས། འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་ང་རང་ཚོ་སེམས་རྒྱུད་འདི་མ་ཞི་བ་འདི་ཕར་ཞི་བ་ཅིག་དང་། ཨེ་ནི་རང་གཅེས་འཛིན་གྱི་བསམ་བློ་འཁོར་བསྡད་ཡག་དེ་ཉུང་རུ་འགྲོ་ཡག། ཨེ་ནི་གཞན་གཅེས་འཛིན་གྱི་བསམ་བློ་དེ་ཤུགས་ཆེ་རུ་འགྲོ་ཡག་ཅིག་གི། དེ་འདྲའི་གི་ཐོག་ནས་ཨེ་ནི་སྤྱན་རས་གཟིགས་ལ་ཡ་གསོལ་བ་བཏབ་ཀྱི་ཡིན་ན། ཨེ་ནི་ཁོ་དངོས་གནས་དྲང་གནས་ཁོ་སྤྱན་རས་གཟིགས་ཀྱི་བྱིན་རླབས་དེ་ང་རང་ཚོའི་གཞན་གཅེས་འཛིན་གྱི་བློ་དེ་གོང་ནས་གོང་དུ་འཕེལ་ཡག་ཅིག་བྱུང་བ་ཡིན་ན་དེ་འཕགས་པ་སྤྱན་རས་གཟིགས་ཀྱི་ད་བྱིན་རླབས་ངོ་མ་ཆགས་བསྡད་ཡོད་རེད། ཡང་གོང་ས་མཆོག་གིས་ངོས་རང་རྒྱུན་ལྡན་ནས་མ་ཎི་བགྲང་བཞིན་ཡོད་ཅེས་དང་། འཕགས་པ་སྤྱན་རས་གཟིགས་ནི་བོད་ཀྱི་ལྷ་སྐལ་ཡིན་ཞེས་དང་། ངོས་རང་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་འབྲེལ་བ་ཡོད་བསྡད་པ་ཞིག་ཆགས་ཀྱི་ཡོད་ཅེས་བཀའ་སློབ་སྩལ་སོང་། དུས་རྒྱུན་ལྡན་ནས་མ་ཎི་བགྲང་བསྡད་ཀྱི་ཡོད། སྤྱན་རས་གཟིགས་ང་ཚོ་གཅིག་ནས་བོད་ཀྱི་ལྷ་སྐལ། ཨེ་ནི་གཉིས་ནས་ང་རའི་ངོས་ནས་ཆ་བཞག་ནས་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་ད་བྱིན་རླབས་ཡོད་བསྡད་པ་ཅིག་གི་ད་མི་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ཡི་དམ་དུ་བྱས་ནས་ཨེ་ནི་སྨོན་ལམ་རྒྱག་གི་ཡིན་ན་ཕན་ཐོགས་ཡོད་རེད། མཇུག་ཏུ་གོང་ས་མཆོག་གིས་མ་ཎི་ཡིག་དྲུག་དེ་འགྲོ་བ་རིགས་དྲུག་གི་སྐྱེ་གནས་ལས་ཐར་བའི་དམིགས་བསལ་གྱི་དགོས་པ་ཞིག་རེད་འདུག་ཅེས་དང་། ང་ཚོ་བོད་རིགས་ཚོ་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཞིག་དང་། ངོས་རང་ཆུང་དུས་ནས་འཕགས་པ་སྤྱན་རས་གཟིགས་ཀྱི་མ་ཎི་ཡིག་དྲུག་དེ་བགྲང་བསྡད་ཀྱི་ཡོད་ཅེས་བཀའ་སློབ་སྩལ་ཡོད་པ་རེད། མ་ཎི་ཡིག་དྲུག་ཟེར་ཡ་དེ་འགྲོ་བ་རིགས་དྲུག་གི་སྐྱེ་གནས་ལས་བོད་ཀྱི་བོད་ལས་ཐར་ཡ། ཡང་ཁོ་དམིགས་བསལ་གྱི་དགོས་པ་རེད་འདུག་ག། ཨེ་ནི་ང་རང་ཚོ་བོད་པ་ཚོ་ལ་ཆ་བཞག་ན་དམིགས་བསལ་གྱི་སྤྱན་རས་གཟིགས་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ཨེ་ནི་ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་སྤྱན་རས་གཟིགས་ཀྱི་ཡིག་དྲུག་མ་ཎི་དེ་ངས་ཅིག་ཏོག་ཏོག་བགྲང་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད། བྱས་ཙང་ཀ་འཕགས་པ་སྤྱན་རས་གཟིགས་ལ་ཡ་སྙིང་ཁུང་རུས་པའི་གཏིང་ནས་ཨེ་ནི་ཚེ་འདི་དང་ཕྱི་མ་བར་དོ་ག་དུས་ཡིན་ནའི་འཕགས་པ་སྤྱན་རས་གཟིགས་ཀྱིས་ད་རྗེས་སུ་བཟུང་རོགས་གནང་བསམ་པའི་ཐོག་ནས་ཨེ་ནི་མ་ཎི་ཕྲེང་སྐོར་མཉམ་དུ་བགྲང་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 གཞན་ཡང་དགའ་ལྡན་ཕོ་བྲང་གི་དྲ་རྒྱའི་སྟེང་གོང་ས་མཆོག་གི་མཛད་འཆར་བཀོད་པར་གཞིགས་ན། རིང་མིན་ཕྱི་ཟླ་6་པའི་ཚེས་3་ནས་4་བར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་རྣམས་ལ་དབུ་མའི་ལྡེ་མིག་གི་ཆོས་འབྲེལ་བཀའ་དྲིན་བསྩལ་རྒྱུ་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་ནས་ཕེབས་པའི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་བསྩལ་གནང་མཛད་འདུག་ཅིང་། དེའི་ནང་དུ་ཝེད་ནམ་གྱི་གློག་བརྙན་འཁྲབ་སྟོན་པ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁོང་གིས་བྲིས་པའི་ཝེད་ནམ་གྱི་ཡུལ་ལྗོངས་ཀྱི་རི་མོ་ཞིག་ཕུལ་འདུག་ལ། མཇལ་ཁ་འདི་འདྲ་ཐོབ་པར་བསོད་ནམས་ཆེན་པོ་ཡིན་པའི་སེམས་ཚོར་བྱུང་ཞེས་འགྲེལ་བརྗོད་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཝེད་ནམ་གྱི་དད་ལྡན་པ་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་1་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་ཡོད་པ་རེད། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཝེད་ནམ་ནས་ཕེབས་པའི་མཇལ་བཅར་བ་ཁག་ཅིག་ལ་ད་རིང་ཁོང་རྣམ་པར་༸གོང་ས་མཆོག་གི་མཇལ་ཁ་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་སེམས་ཚོར་ཇི་འདྲ་བྱུང་མིན་ཐད་བཅར་འདྲི་ཞུས་པར། ཝེད་ནམ་གྱི་གློག་བརྙན་འཁྲབ་སྟོན་པ་ཕེན་ཨན་ཐུ་ལགས་ཀྱིས། ཁོ་མོ་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུའི་གོ་སྐབས་བཟང་པོ་ཞིག་ཐོབ་པ་དེ་ཁོ་མོ་བསོད་ནམས་ཆེན་པོ་ཡིན་པ་ཚོར་བྱུང་ཞེས་གསུང་གི་འདུག། Oh, it's really good. I can see him. I can play, and I can give him some picture I paint. ད་རེས་ང་རང་གོང་ས་མཆོག་མཇལ་སྐབས་ཁོང་ལ་ང་རང་གིས་བྲིས་པའི་ཝེད་ནམ་གྱི་ཡུལ་ལྗོངས་ཀྱི་རི་མོ་ཞིག་ཕུལ་བ་ཡིན་ལ། མ་ཟད་ཁོང་མཇལ་སྐབས་གསོལ་བ་སྨོན་ལམ་ཡང་འདེབས་པ་ཡིན། ད་རིང་ང་རང་གོང་ས་མཆོག་མཇལ་རྒྱུའི་གོ་སྐབས་ཐོབ་པ་དེ་སྐལ་པ་བཟང་པོ་དང་བསོད་ནམས་ཆེན་པོ་བྱུང་སོང་། དེ་བཞིན་ཝེད་ནམ་ནས་ཕེབས་པའི་དད་ལྡན་པ་ཁའི་ར་ལགས་ཀྱིས་ཁོང་ད་རེས་མཇལ་ཁའི་སྐབས་གོང་ས་མཆོག་ལ་མཆོད་པའི་ཚུལ་དུ་ཝེད་ནམ་གྱི་གླུ་གཞས་ཤིག་འབུལ་ལམ་ཞུས་པ་ཡིན་ཞེས་གསུངས་བྱུང་། Very hard to believe that I just sing a song from Vietnam for Dalai Lama. ད་རེས་ང་རང་གོང་ས་མཆོག་མཇལ་ཁ་ཞུས་སྐབས་ཁོང་ལ་མཆོད་པའི་ཚུལ་དུ་ཝེད་ནམ་གྱི་གླུ་གཞས་ཤིག་འབུལ་ལམ་ཞུས་ཐུབ་པ་དེ་ང་རང་སྐལ་པ་བཟང་པོ་དང་དགའ་ཚོར་དཔག་ཏུ་མེད་པ་བྱུང་། ངོས་ཀྱིས་ད་རེས་ཁོང་གི་སྐུ་མདུན་དུ་གླུ་གཞས་འབུལ་ཐུབ་པ་དེ་ཡིད་ཆེས་དཀའ་བ་ཞིག་རེད་འདུག་ངོས་ཀྱི་མི་ཚེའི་ནང་ཁོང་སྐུ་དངོས་སུ་མཇལ་ཐུབ་ཀྱི་རེད་དུས་ནམ་ཡང་བསམ་མ་བྱུང་། ཡང་ཝེད་ནམ་ནས་ཡིན་པའི་མཇལ་བཅར་བ་ཝི་ཝན་ལི་ལགས་ཀྱིས། As a Buddhist, I believe that we have the Buddha's nature, and for every human in the world, ངོས་རང་ནང་པ་ཞིག་ཡིན་པའི་ཆ་ནས་ང་ཚོ་ལ་སྟོན་པའི་རང་གཤིས་ཤིག་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད། ང་ཚོས་འཛམ་གླིང་ནང་གི་སྐྱེ་འགྲོ་ཡོངས་ལ་བྱམས་པ་དང་བརྩེ་བ་སྙིང་རྗེ་ཉམས་སུ་ལེན་ནས་ཕན་ཚུན་ཤེས་ནུས་ཐུབ་པ་ཡིན་ན་འཛམ་གླིང་དེ་ཞི་བདེ་ལྡན་པ་ཞིག་ཏུ་འགྱུར་ངེས་ཡིན་པ་དང་། མ་ཟད་འཛམ་གླིང་ནང་དམག་འཁྲུག་མཚམས་ཆད་ནས་ཚང་མ་ཞི་བདེའི་ངང་གནས་ཐུབ་པའི་རེ་བ་དང་ཡིད་ཆེས་བྱེད་བཞིན་ཡོད། ཡང་མཇལ་བཅར་བ་ཝཱད་ཝི་ལགས་ཀྱིས། We believe in Dalai Lama like a living Buddha. ད་རེས་གོང་ས་མཆོག་གི་མཇལ་ཁ་ཞུས་སྐབས་ཁོང་གི་ཞལ་རས་དང་སྤྱན་མཇལ་བར་ཁོང་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་པ་གསལ་པོ་རྟོགས་ཐུབ་ཀྱི་འདུག་ང་ཚོ་ད་རེས་ཁོང་གི་ཕྱག་འཇུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་སེམས་ཚོར་དམིགས་བསལ་ཞིག་བྱུང་སོང་། གང་ཡིན་ཞུས་ན་ང་ཚོས་ཁོང་སངས་རྒྱས་སྐུ་དངོས་སུ་བྱོན་པ་ཞིག་ཡིན་པར་ཡིད་ཆེས་དང་དད་པ་ཞུ་བཞིན་ཡོད། མ་ཟད་ང་ཚོས་ཁོང་གིས་ལྗགས་རྩོམ་གནང་པའི་ཕྱག་དེབ་ཡང་མང་པོ་ཞིག་ཀློག་གི་ཡོད། གཞན་ཡང་དགའ་ལྡན་ཕོ་བྲང་དྲ་རྒྱའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་སྤེལ་གསལ་ལྟར་ན། ཕྱི་ཟླ་5་པའི་ཚེས་18་ཉིན་གྱི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཀ་ལུ་རིན་པོ་ཆེ་མཆོག་གིས་ཇི་ལྟར་གསོལ་བ་བཏབ་པ་བཞིན་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོའི་རྗེས་གནང་བཀའ་དྲིན་བསྩལ་རྒྱུ་ཡིན་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་5་པའི་ཚེས་2་བར་ཨི་ཊ་ལིའི་ནང་འཚམས་གཟིགས་གནང་ཡོད་པ་དང་། ཨི་ཊ་ལི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཆོས་གྲུབ་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པ་ཡིན་ན། སྲིད་སྐྱོང་མཆོག་གིས་ཕྱི་ཚེས་1་ཉིན་གཙོ་བོ་ས་གནས་དེར་ཡོད་པའི་བོད་རིགས་མང་ཚོགས་ལ་བོད་དོན་གཏམ་བཤད་གནང་ཡོད་པ་དང་། སྐབས་དེར་ཨི་ཊ་ལིའི་རྒྱལ་ཡོངས་ནང་པའི་ཆོས་ཚོགས་ཀྱི་དབུ་འཛིན་དང་གནད་ཡོད་ཆབ་སྲིད་མི་སྣ་སོགས་མཉམ་འཛོམས་གནང་ཡོད་འདུག་དེ་བཞིན་ཨི་ཊ་ལི་ལྷོ་ཊི་རོལ་བོལ་ཛ་ནོ་གྲོང་ཁྱེར་ལ་ཕེབས་ཡོད་པ་དང་། ཕྱི་ཚེས་2་ཉིན་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་བགྲོ་གླེང་གནང་ཡོད་འདུག་ལ། ལྷོ་ཊི་རོལ་རང་སྐྱོང་མངའ་སྡེའི་ནང་དུ་ཕེབས་ནས་མངའ་སྡེ་དེའི་སྲིད་སྐྱོང་ཨར་ནོ་ཀོམ་པ་ཆེར་ལགས་དང་མཇལ་འཕྲད་གནང་ཡོད་འདུག་ལྷོ་ཊི་རོལ་རང་སྐྱོང་མངའ་སྡེའི་མི་འབོར་ཕྱེད་ཀ་འཇར་མན་དང་ཕྱེད་ཀ་ཨི་ཊ་ལིའི་མི་རིགས་ཡིན་པའི་རང་སྐྱོང་མངའ་སྡེ་དེ་དམིགས་བསལ་བ་ཞིག་ཡིན་སྟབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཐེངས་འགའ་ཤས་ཆིབས་བསྒྱུར་གནང་མྱོང་ཡོད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་རང་སྐྱོང་གི་གནས་བབ་ཀྱང་། ལྷོ་ཊི་རོལ་རང་སྐྱོང་གི་མངའ་སྡེ་དེའི་གནས་བབ་ལ་དཔེ་བླང་དགོས་པའི་བཀའ་སློབ་ཕེབས་ཡོད་པ་བཞིན། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ས་གནས་དེར་ཆེད་བཅར་གྱིས་ཉམས་ཞིབ་གནང་མྱོང་བ་མ་ཟད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྤྱི་འཐུས་ཚོགས་གཙོའི་ཐུགས་འགན་བཞེས་བཞིན་པའི་སྐབས་ཐེངས་འགའ་ཤས་ཕེབས་མྱོང་ཡོད་པ་ཞིག་ཡིན་འདུག་ལོ་ལྟར་སྤྱི་ཟླ་5་པའི་ཚེས་3་ཉིན་མོ་འདི་ནི་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་ཡིན་པ་ལྟར། འཛམ་གླིང་སྤྱི་དང་བྱེ་བྲག་ཏུ་བཙན་བྱོལ་བོད་མིའི་མང་གཙོའི་སྒྲོམ་གཞིའི་ནང་དུ་གསར་འགྱུར་བརྒྱུད་ལམ་ནི་མང་གཙོའི་ཀ་བ་བཞི་པར་ངོས་འཛིན་གྱིས་གལ་གནད་ཆེན་པོར་བརྩི་བཞིན་ཡོད་ན་ཡང་། བོད་ནང་དུ་རྒྱ་ནག་དམར་ཤོག་གཞུང་གི་དྲག་གནོན་འོག་གསར་འགོད་རང་དབང་གི་གནས་སྟངས་ནི་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ། བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། འདས་པའི་ལོ་ཤས་ནས་བཟུང་རྒྱ་ནག་གཞུང་གིས་དྲ་རྒྱའི་ཁྲིམས་དང་རྒྱལ་ཁབ་ཀྱི་གསང་རྒྱའི་ཁྲིམས་ཟེར་བ་ལག་བསྟར་གྱིས། བོད་ནང་གི་བོད་མི་ཚོས་ཕྱི་ཕྱོགས་སུ་འབྲེལ་བ་བྱེད་མཁན་རྒྱལ་ཁབ་ཀྱི་བདེ་འཇགས་སོགས་ལ་ཁ་གཡར་ནས་འཛིན་བཟུང་གཅར་རྡུང་དང་བཙོན་འཇུག་སོགས་བྱས་པའི་རྐྱེན་གྱིས། འདས་པའི་ལོ་ཤས་ནས་བཟུང་བོད་ནང་འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནས་ཚུལ་ཁག་ཕྱི་ལ་མཁོ་མཐོང་རིགས་ཧ་ཅང་ཉུང་དུ་ཕྱིན་ཡོད་པས། བོད་ནང་གི་བོད་མི་ཚོས་བློས་གཏོང་གི་གནས་ཚུལ་ཕྱི་ཕྱོགས་སུ་གནང་གི་ཡོད་པ་དེ། ཕྱི་ཕྱོགས་བོད་མི་ཚོས་ཁྱབ་སྤེལ་དགོས་གལ་ཆེན་པོ་ཡིན་པ་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། རྒྱ་ནག་གཞུང་གིས་བོད་མི་ཚོའི་སྨྲ་བརྗོད་རང་དབང་དང་གནས་ཚུལ་ཤེས་རྟོགས་ཀྱི་ཐོབ་ཐང་སོགས་ལ་རྡོག་རོལ་བཏང་ནས། བོད་ཡིག་གི་དྲ་ཚིགས་ཆེ་ཁག་མང་པོ་སྒོ་བརྒྱབ་པ་དང་། བོད་ཀྱི་སྐད་ཡིག་དང་རྩོམ་རིག་སོགས་ཀྱི་ཐད་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་གྱི་ཤེས་ལྡན་མི་སྣ་མང་པོ་ཞིག་འཇུ་བཟུང་བཙོན་འཇུག་ཐེབས་བཞིན་ཡོད་པའི་སྐོར་བཀོད་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐད་ཀྱི་ལས་དོན་ལྷན་ཚོགས་ཐོག་ཆེས་མཐོའི་ཚོགས་ཆུང་དེའི་ངོས་ནས་གསལ་བསྒྲགས་སྤེལ་བའི་ནང་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནི་འཛམ་གླིང་རྒྱལ་ཁབ་གཞན་དང་བསྡུར་བ་ཡིན་ན་གསར་འགོད་པ་བཙོན་འཇུག་བྱེད་མཁན་དང་འཁྱོག་བརྗོད་དྲིལ་བསྒྲགས་ཀྱི་གནས་ཚུལ་ཤུགས་ཆེ་ཤོས་སྤེལ་མཁན་ཞིག་ཡིན་པ་འགྲེལ་བརྗོད་བྱས་འདུག་ལ། འདས་པའི་ལོའི་ནང་རྒྱ་ནག་ནང་དུ་གསར་འགྱུར་དང་གནས་ཚུལ་འགྲོ་རྒྱུག་ལ་བཀག་སྡོམ་དང་སྨྲ་བརྗོད་རང་དབང་ལ་དོ་དམ་ཆེ་རུ་བཏང་ཡོད་པ་འགྲེལ་བརྗོད་གནང་འདུག། བོད་ཀྱི་ལོ་རྒྱུས་དང་ད་ལྟའི་གནས་སྟངས་དྲིལ་བསྒྲགས་ཆེད་རྡ་རམ་ས་ལར་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་འགྲེམས་སྟོན་ཚན་པའི་ངོས་ནས་འདས་པའི་གཟའ་འཁོར་གསུམ་ཙམ་གྱི་རིང་ཡུ་རོབ་ཀྱི་ཡུལ་གྲུ་འཇར་མན་དང་ཨི་ཊ་ལི། སུད་སི་བཅས་ཀྱི་ནང་དུ་སྐོར་སྐྱོད་འགྲེམས་སྟོན་གནང་སྟེ་རྡ་རམ་ས་ལར་ཕྱིར་འཁོར་ཟིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་བའི་ཆར་སྤྱི་ཟླ་4་པ་གི་ཚེས་པ་7་ནས་27་གི་བར་བདུན་ཕྲག་གསུམ་གི་རིང་། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་འགྲེམས་སྟོན་ཚན་པ་ཡུ་རོབ་ནང་གི་འཇར་མ་ནི་དང་ཨི་ཊ་ལི། སུད་སི་བཅས་རྒྱལ་ཁབ་གསུམ་གི་ནང་སྐོར་སྐྱོད་གནང་སྟེ། པར་རིས་སྣ་ཚོགས་དང་བོད་ཀྱི་དངུལ་ལོར་བོད་ཀྱི་རྒྱལ་དར་སོགས་ཅ་ལག་སྣ་ཚོགས་སོགས་འགྲེམས་སྟོན་གནང་བ་བརྒྱུད། བོད་ཀྱི་གནས་སྟངས་སྤྱི་དང་ཁྱད་པར་རྒྱ་ནག་གཞུང་གིས་བོད་ནང་བཙན་འཛུལ་དང་ཁོར་ཡུག་གཏོར་བཤིག། བོད་མིའི་ངོ་བོ་རྩ་མེད་ཀྱི་སྲིད་བྱུས་སོགས་འཛིན་བཞིན་པ་མཚོན་པ་གི་ངོ་སྤྲོད་འགྲེམས་སྟོན་དང་། གཞོན་སྐྱེས་དང་དགེ་རྒན་སློབ་ཕྲུག་མི་མང་དཀྱུས་མ་བཅས་ཀྱི་དྲི་བ་ལ་ལན་འདེབས་སོགས་ཞུས་ཡོད་པ་མ་ཟད། ཨི་ཊ་ལི་གི་གྲོས་ཚོགས་འཐུས་མི་གསུམ་ལ་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་བཅས་ལའང་མཇལ་འཕྲད་བཀའ་མོལ་གནང་བ་གི་སྐོར། བོད་ཀྱི་འགྲེམས་སྟོན་ཚན་པ་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས་འགྲེལ་བརྗོད་གནང་གི་འདུག། སློབ་གྲྭ་དང་ཨ་ནི་ཅིག་མཐོ་སློབ་ལ་འགྲིམ་མཁན་མི་སྣ་གཞོན་སྐྱེས་ད་ཅིག་གི་ལོ་15་ནས་བྱས་ནས་ལོ་25་བར་དུ་ཧ་ལམ་མི་500་ལྷག་ཅིག་ང་ཚོ་ཅིག་གི་རྗེས་དྲན་ཞུས་བྱས། ཨ་ནི་ཁོ་རང་ཚོ་ལ་ཅིག་གི་བོད་དོན་སྐོར་གསལ་བསྒྲགས་བྱས་ཏེ་ཧང་སང་ཡ་གི་ཅིག་གི་ཚོར་བ་རྣོ་བོ་ཅིག་བྱུང་སོང་ར། ཨ་ནི་དེ་མིན་ད་ལྟ་ང་ཚོ་གི་ཨི་ཊ་ལི་ཕྱོགས་ལ་ཅིག་གི་གྲོས་ཚོགས་ནང་ལོགས་ལ་ཡང་ཚེས་12་རིང་ལ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཨ་ནི་ཅིག་གི་ཁོ་རང་ཚོ་གི་ཡང་གྲ་སྒྲིག་བྱས་བྱས་གྲོས་ཚོགས་འཐུས་མི་གསུམ་བྱས། ཨ་ནི་ཅིག་གི་ཨི་ཊ་ལི་བོད་དོན་ཚོགས་པ་གི་ཚོགས་གཙོ་དང་ཚོགས་གཞོན་མི་སྣ་ཧ་ལམ་11་12་ཅིག་གི་ནང་ལོགས་ནས་ཨ་ནི་ཅིག་ང་ཚོའི་བོད་མི་སྒྲིག་འཛུགས་འགྲེམས་སྟོན་ཁང་དེ་ཨ་ནི་ཅིག་གི་ཁོ་རང་ཚོ་གི་སྐུ་མགྲོན་གཙོ་བོའི་ངང་ནས་ཨ་ནི་གདན་འདྲེན་ཞུས་པ་དང་། ཨ་ནི་ཅིག་གི་ཆབ་སྲིད་ལམ་ནས་ཨི་ཊ་ལི་དང་བོད་དོན་བར་ལ་ཨ་ནི་ཅིག་ཁོ་རང་ཚོ་གི་དོ་སྣང་ཆེན་པོ་ཡོད་པ་དེ་འདྲའི་ཅིག་གི་ཡང་ཚེས་11་དེ་ཨ་ནི་ཅིག་ཧང་སང་ཡག་པོ་བྱུང་སོང་ཞུ་ཡིན་རོ། ཁོང་གིས་ད་རུང་ནམ་རྒྱུན་པར་རིས་སྣ་ཚོགས་ཀྱི་ལམ་ནས་འགྲེམས་སྟོན་གནང་གི་ཡོད་ནའང་། ད་རེས་སྔར་དང་མི་འདྲ་བ་ཟིག་ནི་བོད་དང་རྒྱ་ནག་ཐ་དད་ཡིན་པ་མཚོན་པ་གི་ཆེད། བོད་ཀྱི་དངུལ་ལོར་སོགས་ཅ་ལག་སྣ་མང་ཁུར་ཏེ་འགྲེམས་སྟོན་གནང་བར་དམིགས་བསལ་དོ་སྣང་དང་། དྲི་བ་གནང་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། ད་ནམ་ཞག་རྒྱུན་དུ་ང་ཚོའི་འགྲེམས་སྟོན་ཅིག་གི་ད་ཅིག་སྐོར་སྐྱོད་འགྲེམས་སྟོན་བྱེད་ཀྱི་རེད། ཨ་ནི་རྒྱ་གར་ག་པར་ཕེབས་པ་ནས་ཕལ་ཆེར་འགྲོ་ཅིག་ང་ཚོའི་པར་བརྒྱུད་བྱས་ཨ་ནི་འགྲེམས་སྟོན་གནང་དང་གནང་བཞིན་པ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་འདི་ལ་ཡིན་པ་ཡིན་ན་ང་ཚོའི་པར་ཙམ་མེད་པ་བྱས། ཨ་ནི་ང་རང་ཚོ་གི་དངོས་པོ་ཅིག་དམིགས་བསལ་ད་ལྟ་ང་ཚོའི་སྐབས་སུ་བབས་པའི་གི་བོད་དངུལ་དང་འབྲེལ་བའི་གི་ང་ཚོ་དུས་ཐུང་འགྲེམས་སྟོན་ཅིག་དེ་དབུ་འབྱེད་གནང་ཡོད་རེད། དེ་དངུལ་དེ་ཚོ་ཡིན་པ་ན་ཕར་ཚུར་འཁྱེར་ཡས་ལས་སླ་པོ་བྱས། ཨ་ནི་དེ་ཚོ་ང་ཚོས་ཀྱི་བརྒྱུད་བྱས་ཨ་ནི་བོད་དང་རྒྱ་མི་ཐ་དད་ཡིན་པ་དང་། ཨ་ནི་གཅིག་གི་བོད་ཀྱི་རྒྱལ་དར་དེ་ཚོ་ཡིན་པ་ན་ང་ཚོ་ཕར་འཁྱེར་བྱས་རེད་བ། རྒྱལ་དར་འདྲ་བོ་ཅིག་ཡིན་པ་ན་ཁོ་རང་ཚོ་གི་དྲི་བ་མང་པོ་ཅིག་སླེབས་ཀྱི་འདུག། གཞོན་སྐྱེས་དེ་ཚོ་གི་རྒྱལ་དར་དེ་སྙིང་རྗེ་མོ་འདུག། ཨ་ནི་དེ་མཚོན་དོན་ག་རེ་རེད་ལབ་ནས་དྲི་བ་མང་པོ་ཅིག་སླེབས་བསྡད་ཀྱི་འདུག། དེ་འདྲའི་ཅིག་སྐབས་དུ་ཨ་ནི་སོ་སོ་གོ་སྐབས་ཟིན་བྱས་རེད་བ། རྒྱལ་དར་དེ་གི་ཨ་ནི་གཅིག་ནང་ཚན་ག་རེ་ཡིན་མིན་དང་དེ་ཚོ་འགྲེལ་བཤད་རྒྱག་དུས། ཨ་ནི་གཙོ་བོ་ད་ང་ཚོ་བོད་འདི་རྒྱ་མི་དང་ཐ་དད་ཡིན་མིན་ལོ་རྒྱུས་ཐོག་ནས་ཨ་ནི་ང་ཚོས་བདེན་དཔང་ཅིག་ཞུ་དགོས་ཡོད་ན། ཨ་ནི་ཅ་དངོས་དེ་ཚོ་ཡིན་པ་ན་ཅིག་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག། བདུན་ཕྲག་གསུམ་གྱི་རིང་སྐོར་སྐྱོད་ཡིན་དུས་སོ་སོ་ལ་ལུས་ཀྱི་ཆ་ནས་དཀའ་ངལ་གང་འཚམ་ཟིག་འཕྲད་སོང་ནའང་། སྐོར་སྐྱོད་ཀྱི་ལས་དོན་ཡག་པོ་འགྲུབ་ཐུབ་པའི་སེམས་ནང་ལྷོད་ལྷོད་དང་སྐྱིད་པོ་བྱུང་བ་མ་ཟད། སུད་སི་གྲོང་ཁྱེར་ཛོ་རིག་གི་ནང་བོད་མི་གཞོན་སྐྱེས་མི་ཐོག་བཞི་བ་གི་གྲས་བརྒྱ་སྐོར་ཟིག་ཕེབས་པར་འགྲེམས་སྟོན་ངོ་སྤྲོད་ཐུབ་པ་དང་། ལྷག་པར་མི་ཐོག་རྒན་པ་མང་བོར་སེམས་འགུལ་ཐེབས་ནས་མིག་ཆུ་གཏོང་མཁན་ཀྱང་འདུག་པ་གི་སྐོར་གྱི་འགྲེལ་བརྗོད་གནང་གི་འདུག། ཅིག་གི་འགྲེམས་སྟོན་པར་བརྒྱུད་བྱས་ངོ་སྤྲོད་གནང་ཡ་དང་། ཨ་ནི་དམིགས་བསལ་ང་ཚོས་ཅིག་ཅ་དངོས་དེ་ཚོ་ཁོ་རང་ཚོ་ལ་ཅིག་ག་ཞུ་བ་རེད། ཨ་ནི་ངོ་སྤྲོད་གནང་ཡ་དང་དེ་ཚོ་ཅིག་བྱེད་དུས། ཨ་ནི་དམིགས་བསལ་ད་ལྟ་ང་ཚོས་དྲིལ་བསྒྲགས་ཅིག་གི་དྲ་རྒྱའི་ཐོག་ནས་རོ་ཁོ་རང་ཚོ་ལ་ནི་བལ་ལ་མི་རབས་རྒན་པ་དེ་འདྲས་མང་པོ་འདུག། ཁ་ཤས་དངོས་གནས་མིག་ཆུ་བཏང་གི་འདུག། ང་ཚོ་ད་ལྟ་འགྲེམས་སྟོན་ནང་གི་ཅིག་གི་སྐུ་ལུས་མེ་མཆོད་དང་འབྲེལ་བའི་གི་ང་ཚོས་དུས་ཐུང་ཅིག་ག་ཞུ་བ་རེད། གློག་བརྙན་དེ་ཚོ་སྟོན་ཡ་དང་། དེ་མིན་ད་ལྟ་ང་ཚོས་བོད་ནང་ལོགས་ལ་རྟོག་ཞིབ་ཚོགས་ཆུང་བཞི་ཕེབས་རེད་བ། དེ་ཚོ་ང་ཚོ་སྟོན་དུས་ཁོ་རང་ཚོ་གི་དངོས་གནས་ཅིག་གི་དྲན་པ་གསོས་བྱས་རེད་བ། ཨ་ནི་མིག་ཆུ་བཏང་ཡ་དེ་འདྲའི་ཅིག་གི་གནས་བབ་ཅིག་སླེབས་དུས། ཅིག་གི་ད་ཁོ་རང་ཚོའི་ཕ་ཡུལ་ཐག་རིང་པོ་ཅིག་བསྡད་ཡོད་རེད། ཡིན་པ་ནས་ཡང་ཁོ་རང་ཚོ་གི་ད་དེ་རིང་གི་འགྲེམས་སྟོན་འདི་བརྒྱུད་བྱས་ཨ་ནི་ཅིག་གི་སྔོན་མའི་གི་དྲན་པ་དེ་ཚོ་ཡ་གསོས་ལས་ཅིག། བོད་ཀྱི་འགྲེམས་སྟོན་ཚན་པས་ཡུ་རོབ་ནང་བོད་ནང་རང་ལུས་མེར་སྲེག་དང་རྟོག་ཞིབ་ཚོགས་ཆུང་ཐེངས་འགའ་ལ་ཕེབས་པ་གི་གློག་བརྙན་གཟིགས་འབུལ་དང་འབྲེལ། གློག་བརྙན་ཐུང་ངུ་རེ་གི་རྗེས་སུ་དོགས་འདྲི་ལ་ལན་འདེབས་ཀྱིས་ཞུས་པར། གཞོན་སྐྱེས་དང་མི་མང་ཚོས་ནམ་རྒྱུན་དང་མི་འདྲ་བ་གི་དོ་སྣང་ཆེན་པོ་གི་སྒོ་ནས་ཆུ་ཚོད་7པ་གི་བར་བཞུགས་ཏེ། བོད་དོན་གྱི་ཐོག་དོ་སྣང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཉེ་ལམ་སྨར་ཁམས་རྫོང་ཀླུ་རུ་ཆུས་སུ་ས་ཆའི་བདག་དབང་རྩོད་རྙོག་དང་འབྲེལ་བའི་གནས་ཚུལ་ཕྱི་གྱར་བྱེད་མཁན་རྩིས་སྤྲོད་བྱས་ན། རྒྱ་ནག་གིས་དེར་བྱ་དགའ་སྤྲོད་རྒྱུ་ཡིན་ཚུལ་འགྲེལ་བརྗོད་བྱས་པ་དང་། དེའི་ཆེད་བསམ་འཆར་འབུལ་ས་གྲོང་ཚོའི་ས་ཆ་གང་སར་བཙུགས་ནས། ངོ་བཅར་མི་དགོས་པར་གསང་བའི་ཐོག་ནས་མིང་ཐེར་འདོན་ཡོང་ཐབས་རྒྱ་ནག་གཞུང་གིས་ཐབས་ཤེས་བྱེད་མུས་ཡིན་པ་འགྲེལ་བརྗོད་གནང་གི་འདུག། བོད་རང་སྐྱོང་ལྗོངས་ཟེར་བའི་ཆབ་མདོ་གྲོང་ཁྱེར་འཁོར་སྨར་ཁམས་རྫོང་ཀླུ་རུ་ཆུས་ནོར་གནས་ཤང་ཕུར་པ་རུ་བ་སྟག་ཚ་ཁུལ་དུ། རྒྱ་ནག་གཞུང་གིས་ས་གནས་བོད་མིའི་ས་ཆ་བཙན་འཕྲོག་བྱས་པར་བརྟེན། ཕྱི་ཟླ་4པའི་ཚེས་10ཉིན་ས་གནས་བོད་མི་ཚོས་ཞུ་འབོད་སྐབས། བོད་མི་བཞི་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རྣམས་ཕྱི་ཟླ་4པའི་ཚེས་16ཉིན་གློད་གྲོལ་བཏང་ཡོད་པ་དང་། ས་གནས་མི་མང་ལ་གྱོང་མ་རག་པར་ས་ཆའི་གུན་གསབ་སྤྲོད་རྒྱུ་ཡིན་པ་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་ཁས་ལེན་བྱས་པའི་རྗེས། ཁྱིམ་ཚང་རེ་ལ་གུན་གསབ་རྒྱ་སྒོར་3000རེ་སྤྲད་རྒྱུ་བྱས་འདུག་ཀྱང་། ས་གནས་མི་མང་གི་གུན་གསབ་དེ་ཉུང་དྲགས་འདུག་ཅེས་འདོད་བློ་མ་ཁེངས་པར་ད་དུང་ཡང་ཁས་ལེན་བྱས་མེད་པ་བོད་ནས་འབྲེལ་ཡོད་མི་སྣ་ཁག་ཅིག་གིས་གནས་ཚུལ་འགྲེལ་བརྗོད་གནང་གི་འདུག། ལྷག་པར་དུ་ཕྱི་ཟླ་4པའི་ཚེས་16ཉིན་ནས་ཚེས་20བར་ཉིན་གྲངས་བཞིའི་རིང་། གློ་སྙིང་ནོར་གནས་གྲོང་རྡལ་དམར་ཤོག་ཚོགས་པའི་ཚོགས་ཁང་ནང་དུ་དམར་ཤོག་ཚོགས་པའི་སྒྲིག་ཁྲིམས་སློབ་སྦྱོང་དང་ཆབ་སྲིད་སློབ་གསོ་དང་འབྲེལ་བའི་དམིགས་བསལ་གྱི་ཚོགས་འདུ་ཞིག་གོ་སྒྲིག་བྱས་འདུག་ལ། རྒྱ་ནག་གི་ལས་དོན་རུ་ཁག་གི་མི་སྣ་མང་དག་ཅིག་བོད་པའི་ཁྱིམ་ཚང་རེ་རེའི་ནང་དུ་ཡོང་བ་དང་། རུ་ཁག་ཆ་བགོས་ཀྱིས་མི་གཅིག་ཀྱང་མ་ལུས་པར་ཆབ་སྲིད་ཀྱི་སློབ་གསོ་སྤེལ་བཞིན་པའི་སྒང་ཡིན་པ་འགྲེལ་བརྗོད་གནང་གི་འདུག། ལ་དྭགས་མི་དམངས་སློབ་གྲྭའི་སློབ་ཕྲུག་གི་ཕ་མ་རྣམས་ལ་སྤྱི་སེམས་བཟང་གསུམ་གོང་འཕེལ་གྱི་སཱི་ཤེས་ཡོན་སློབ་གསོའི་གལ་གནད་སྐོར་ངོ་སྤྲོད་གནང་ཡོད་འདུག། ལ་དྭགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སཱི་ཤེས་ཡོན་སློབ་གསོ་གཞིར་བཞག་ནས་སྙིང་རྗེ་མྱུལ་ཞིབ་ཞེས་པའི་བརྗོད་གཞི་ཡི་ཐོག་ཕྱི་ལོ་2024ཕྱི་ཟླ་5པའི་ཚེས་1ཉིན་ལ་དྭགས་མི་དམངས་སློབ་གྲྭའི་འཛིན་རིམ་ལྔ་པ་ཡན་གྱི་སློབ་ཕྲུག་ཀུན་གྱི་ཕ་མ་རྣམས་ལ་སློབ་གྲྭའི་སཱི་ཤེས་ཡོན་ཚོགས་ཆུང་གི་གོ་སྒྲིག་འོག་ཉིན་གཅིག་གི་ལས་རིམ་ཞིག་སྤེལ་སོང་། དེ་ཡང་ལ་དྭགས་མི་དམངས་སློབ་གྲྭར་འདས་པའི་ལོ་གཉིས་ནས་སཱི་ཤེས་ཡོན་སློབ་གསོའི་ཐོག་སློབ་གྲྭ་རང་གི་འཛིན་རིམ་ལྔ་པ་ཡན་གྱི་སློབ་ཕྲུག་རྣམས་ལ་སློབ་གྲྭའི་སློབ་གཞི་ནང་ཚུད་པའི་ཐོག་བདུན་ཕྲག་རེའི་ནང་འཛིན་གྲྭ་ཐེངས་གཅིག་འཚོགས་རྒྱུ་དང་། སློབ་གྲྭའི་ནང་དུས་ནས་དུས་སུ་སཱི་ཤེས་ཡོན་དང་འབྲེལ་ལས་རིམ་འདྲ་མིན་སྤེལ་འདུག་ལ། ལ་དྭགས་མི་དམངས་སློབ་གྲྭའི་གོ་སྒྲིག་འོག་ལ་དྭགས་ཀྱི་སློབ་གྲྭ་གཞན་འདྲ་མིན་གྱི་སློབ་ཕྲུག་སྐུ་ཚབ་མང་པོ་མཉམ་འཛོམས་ཀྱིས་སཱི་ཤེས་ཡོན་ཐོག་བགྲོ་གླེང་དང་དྲི་ལན་སོགས་གནང་ཡོད་རེད། དེ་ལན་ལ་དྭགས་མི་དམངས་སློབ་གྲྭའི་སཱི་ཤེས་ཡོན་ཐོག་ཐེངས་དང་པོ་སློབ་ཕྲུག་རྣམས་ཀྱི་ཕ་མ་འབོད་ནས་ལས་རིམ་སྤེལ་བ་དེ་སློབ་གྲྭའི་སཱི་ཤེས་ཡོན་ཐོག་རྒྱ་ཆེ་བའི་ལས་གཞི་གཙོ་བོ་ལྔ་པ་དེ་ཡིན་པ་སློབ་གྲྭའི་སཱི་ཤེས་ཡོན་ཚོགས་ཆུང་གི་ཚོགས་མི་རྒན་ངག་དབང་བརྩོན་འགྲུས་ལགས་ཀྱིས་གསུངས་དོན་དུ། ཕ་མ་ལ་དགོས་ཡ་དེ་གལ་ཆེན་པོ་ག་འདྲས་མཐོང་གི་འདུག་ཟེར་ན། ཁ་སང་སྔོན་མ་ང་ཚོ་ད་ལོ་གཅིག་ལ་ང་ཚོ་སཱི་ཤེས་ཡོན་གྱི་ཨ་ནི་ལས་འགུལ་གཉིས་སྤེལ་དགོས་རེད། དེ་ལས་འགུལ་གཉིས་སྤེལ་དུས་སྒང་ལ་དེ་ནི་ང་ཚོ་ཚོགས་ཆུང་གི་ཚོགས་མི་ཚང་མ་འཛོམས་བྱས་ག་འདྲས་འདྲ་བོ་བྱེད་ཀྱི་འདུག་ལབ་ན། ད་ང་ཚོ་སྔོན་མ་ནས་ད་ལྟ་ཐེངས་མ་གསུམ་བཞི་ཨ་ནི་སྤུ་གུ་དང་ཨ་ནི་ཕྱི་ལོགས་སློབ་གྲྭ་ཁག་དང་ཨ་ནི་མཁས་དབང་གདན་འདྲེན་ཞུ་ཡ་དང་དེ་འདྲས་མང་པོ་བྱས་ཚར་རེད། ད་ཡིན་ན་དོན་ད་དངོས་སུ་ཨ་ནི་ཕ་མ་དེ་དགོས་ཡ་དེ་གལ་ཆེན་པོ་འདུག་བསམ་བྱས་རོ། ད་ལན་དམིགས་བསལ་གྱི་ཨ་ནི་ཕ་མ་ལ་དེ་ནི་ང་ཚོས་ཞུ་བ་ཕུལ་བྱས་ཨ་ནི་ད་ཕ་མའི་ངོས་ནས་ད་དུང་ང་ཚོ་ཚང་མ་ཧ་ཧི་ཧི་ཁོང་ཚོ་དགའ་བོའི་ངོས་ནས་དཔེ་ཕ་མ་མང་པོ་ཞེ་པོ་སླེབས་ཤག་དེ་ལ་ང་ཚོས་ཕ་མ་ཚང་མ་ཐུགས་རྗེ་ཆེ་ཞུ་ཡིན། དེ་ནི་ཕ་མ་དེ་ལ་ཨ་ནི་ཇི་ལྟར་ང་ཚོ་སློབ་གྲྭ་སྤུ་གུ་མང་པོ་ཡོད་རེད། དེ་ཡིན་ན་ཕ་མ་མང་པོ་ཞིག་སྐད་བཏང་ན་དེ་ན་ཚང་མ་ཤོང་ཐུབ་ཡ་ཁག་པོ་འདུག་ཡིན་ན་འཛིན་གྲྭ་ལྔ་པ་ནས་ཡན་ཆད་ཨ་ནི་འཛིན་གྲྭ་10པ་བར་དུ་ཕ་མ་ཚང་མ་ལ་ང་ཚོ་ད་ལོ་སྐད་བཏང་རོགས། ད་ནེག་སི་ཞུ་ན་མི་ད་ང་ཚོ་ཕྱི་མ་ད་ཕྱི་ཟླ་སེབ་ཊེམ་བར་ནང་ང་ཚོ་ཡང་ཅིག་སིཌ་ལར་ནིང་གི་ཡང་ང་ཚོ་ཚོགས་ཆུང་ཚོགས་ཀྱི་དེ་དུས་ང་ཚོ་འཛིན་གྲྭ་སྔོན་འགྲོ་ནས་འཛིན་གྲྭ་ལྔ་པ་བཞི་པ་བར་གྱི་ཕ་མ་དེ་ཚོ་ང་ཚོ་ཞུ་ཡ་གི་ཨ་ནི་འཆར་གཞི་འདྲ་བོ་ཞིག་ཡོད། ལས་རིམ་སྐབས་དམིགས་བསལ་དུ་ཕ་མ་རྣམས་ལ་སཱི་ཤེས་ཡོན་གྱི་ངོ་སྤྲོད། ཕ་མ་དང་ཕྲུ་གུའི་བར་འབྲེལ་བ་ཉར་སྟངས། ཕ་མ་ཕན་ཚུན་བར་དཀའ་ངལ་འཕྲད་དུས་ཕྲུ་གུའི་སེམས་ཁམས་ལ་ཇི་འདྲ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དང་། ཕྲུ་གུ་རྣམས་ནས་ཉེན་བརྡ་དགོས་པའི་འབྲས་བུ། ཡང་སློབ་ཕྲུག་སྒེར་ལ་དཀའ་ངལ་ཇི་འདྲ་འཕྲད་ན་ཕ་མ་རྣམས་ནས་རོགས་པ་དང་གདོང་ལེན་ཇི་འདྲ་བྱེད་དགོས་པ་སོགས་ཀྱི་ཐོག་གྲོས་བསྡུར་དང་ཉམས་མྱོང་བཤད་རྒྱུ། དེ་བཞིན་སེམས་ཁམས་རིག་པ་བའི་གསུང་བཤད་སོགས་ལས་རིམ་འདྲ་མིན་སྤེལ་འདུག་ཕ་མ་རྣམས་ལ་སཱི་ཤེས་ཡོན་ངོ་སྤྲོད་ཀྱི་ལས་རིམ་དེ་ག་འདྲ་བྱུང་ཡོད་པའི་ཐོག་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། ཐོག་མར་ཚེ་དབང་ནོར་བུ་ལགས་ཀྱིས། དེ་རིང་ང་དཔེ་མི་སྲིད་ཕན་ཐོགས་སོང་། ག་ཟེར་ན་ཕྲུ་གུ་མཉམ་ལ་ག་འདྲས་ གལ་སྲིད་ཕྲུ་གུ་ལ་དཀའ་ངལ་འདྲ་བོ་འཕྲད་པ་ཡིན་ན། སོ་སོ་ཕ་མ་གི་ནང་ལོགས་ལ་ཕ་མ་གཉིས་ཀྱིས་འཆམ་མཐུན་བྱས་ནས་ཕྲུ་གུ་ལ་ག་འདྲས་ཁོང་ཚོ་ལ་དཔེ་བཟང་པོ་སྟོན་དགོས། འོ་དེ་ཐོག་ལ་ཡག་པོ་ཞུ་ཐེངས་སོང་། ཡང་ཡེ་ཤེས་ཆོས་སྒྲོན་ལགས་ཀྱིས་རང་གི་བུ་མོས་སློབ་གྲྭར་སཱི་ཤེས་ཡོན་ཐོག་སློབ་སྦྱོང་སྦྱངས་པའི་བརྒྱུད་བདེན་པ་ཁོང་གི་སྤྱོད་ལམ་ལ་ཕན་ཐོགས་ཡོད་པའི་ཐོག་དེ་རིང་ང་འགོ་མ་རང་ཡིན། དེ་རིང་མ་འདྲ་སྐྱིད་པོ་ཡོང་། དེ་ནས་ ཡེ་ཤེས་ཆོས་སྒྲོན། དེ་རིང་ང་རང་ཐེངས་དང་པོ་ཡིན། ཕ་མ་གཅིག་གི་ཚུལ་ལ་སྐྱིད་པོ་དཔེ་བྱུང་སོང་། རང་གི་ཕྲུ་གུ་གསོ་ཡ་དང་སློབ་གྲྭ་བཏང་ཡ་གཅིག་པུ་དེ་ཕ་མའི་ལས་འགན་མིན་པར་ཁོ་ཚོའི་སེམས་ཁམས་འཕྲོད་བསྟེན་ལ་ག་ཚོད་དོ་སྣང་བྱེད་དགོས་པའི་ཐོག་དེ་རིང་ང་ཚོ་སློབ་སྟོན་ཡག་པོ་གནང་བྱུང་། ངའི་བུ་མོ་འཛིན་གྲྭ་ལྔ་པ་ནས་སཱི་ཤེས་ཡོན་ཐོག་བསླབ་གནང་འདུག་དེ་དང་འབྲེལ་ངའི་བུ་མོའི་ནང་ལ་ང་དང་མཉམ་དུ་གྲོས་བསྡུར་བྱེད་ཀྱི་ཡོད། དེ་རིང་ཞོགས་པར་ཁོང་ཁྲོ་ཐོག་སྐད་ཆ་བཤད་རྒྱུ་བྱུང་། དེ་ང་རང་ཡག་པོ་དཔེ་ཚོར་བྱུང་། ངའི་བུ་མོ་ལ་སཱི་ཤེས་ཡོན་སློབ་སྦྱོང་ཐོབ་པ་ནས་བཟུང་བུ་མོ་ཡི་བསམ་བློ་བཏང་ཕྱོགས་ལ་འགྱུར་བ་ཡག་པོ་ཐེབས་པ་ཚོར་བྱུང་། སཱི་ཤེས་ཡོན་ཁོ་རང་དཔེ་ཡག་པོ་ཚོར་གྱི་འདུག་བསོད་ནམས་རྒྱལ་མཚན་ལགས་རང་གི་ཚ་བོ་དང་ཚ་མོ་ཆེད་ཡོང་ཡིན་པ་དང་། སཱི་ཤེས་ཡོན་གྱི་སློབ་སྦྱོང་དེ་ཉིད་དེང་སང་ལ་དྭགས་སྤྱི་ཚོགས་ནང་ག་ཚོད་གལ་ཆེན་པོ་ཡིན་པའི་ཐོག་གསུངས་དོན་དུ། པྲོ་གྲམ་པོ་ཨི་ཝེན་ཊི་པོ་ཨི་ནོ་ཝེ་ཊིབ་ཨི་ཝེན་ཊི་ཅིག་འདུག་དེ་རིང་གི་ལས་རིམ་དེ་དམིགས་བསལ་གསར་པ་ཞིག་ཚོར་བྱུང་། དེ་ཡང་དེང་དུས་ཀྱི་ཤེས་ཡོན་དང་མཉམ་སྤྱོད་པ་ཡར་རྒྱས་གཏོང་ཕྱིར་བྱམས་སྙིང་རྗེ་སོགས་ཀྱི་ཐོག་བསླབ་ན་དཔེ་ཕན་ཐོགས་པོ་བྱུང་ས་རེད། སྔོན་མ་ང་ཚོའི་དུས་ལ་དེ་འདྲ་ཡོད་མ་རེད། ད་དེང་སང་སློབ་གྲྭ་མང་པོ་ནང་འདི་ཡོད་མེད་ངས་རྒྱུས་མེད་དེ། འོན་ཀྱང་ལ་དྭགས་མི་མང་སློབ་གྲྭ་ནས་སཱི་ཤེས་ཡོན་ཐོག་དེ་འདྲ་ལས་རིམ་སྤེལ་བ་ངས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སཱི་ཤེས་ཡོན་གྱིས་སྤྱི་ཚོགས་ཀྱི་རྨང་གཞི་བརྟན་པོ་བཟོ་ཡ་རེད། ཕྲུ་གུའི་ལུས་སེམས་གཉིས་ཀའི་འཕྲོད་བསྟེན་ལ་ཕན་ཐོགས་དཔེ་ཆེན་པོ་བྱུང་ས་རེད། དེ་དུས་སློབ་གྲྭའི་སློབ་ཕྲུག་གི་ཕ་མ་གྲངས་500་ལྷག་ཕེབས་ཡོད་པ་ནི་ལ་དྭགས་ནང་སཱི་ཤེས་ཡོན་ཐོག་སློབ་ཕྲུག་གཅིག་པུ་མིན་པར་ཕ་མ་ལ་སློབ་སྟོན་གནང་རྒྱུ་ཡི་ཐེངས་དང་པོ་གྲས་ཡིན་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། འབྲུག་གཞུང་གི་གྲྭ་ཚང་གི་འབུམ་རམས་པ་གནང་མཁན་བདུན་ནས་གདན་ས་ཆེན་པོ་དགའ་ལྡན་དུ་ཤེས་ཡོན་ལྟ་སྐོར་གནང་བའི་རིང་ནང་པའི་སྡེ་ཁག་གཉིས་དབར་ལྟ་གྲུབ་ཀྱི་ཐོག་མི་མཐུན་པ་མེད་ཅིང་། ལས་རིམ་འདིའི་ཐོག་ནས་བློ་སྐྱེད་ཀྱི་ཕན་ཐོགས་ཆེན་པོ་བྱུང་བའི་སྐོར་སློབ་དཔོན་གཉིས་ཀྱིས་གསུངས་ཡོད་འདུག་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་མཐུན་པར་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གོ་སྒྲིག་དང་། བྱེས་ཀྱི་གདན་ས་ཆེན་མོ་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་གྲྭ་ཚང་ཁག་གི་མཐུན་འགྱུར་འོག་འབྲུག་གཞུང་གྲྭ་ཚང་གི་སྐབས་གཉིས་པའི་འབུམ་རམས་པ་གནང་མཁན་སློབ་དཔོན་རྣམ་པ་བདུན་དང་། གཞན་ཡང་རྩོད་པའི་ཐོག་སློབ་གཉེར་གནང་མཁན་སློབ་དཔོན་རྣམ་པ་གསུམ་བཅས། ཁྱོན་སློབ་དཔོན་རྣམ་པ་10་ཡིས་དགའ་ལྡན་ཁྲི་ཐོག་ཁང་དུ་བཞུགས་ཤིང་གདན་ས་ཆེན་མོ་དགའ་ལྡན་ཤར་བྱང་གཉིས་ཀྱི་དགེ་བའི་བཤེས་གཉེན་རྣམ་པའི་དྲུང་ནས་རང་རང་གི་ཉམས་ཞིབ་དང་འབྲེལ་བའི་སློབ་སྟོན་ཐེངས་བཞི་པ། ཕྱི་རྒྱལ་ཁག་ཏུ་ཤེས་ཡོན་ལྟ་སྐོར་གྱི་ལས་རིམ་ཟླ་བ་6་གི་རིང་གནང་བ་དེ་ལེགས་གྲུབ་བྱུང་ཡོད་པ་རེད་འདུག་དེ་ཡང་ཉམས་ཞིབ་པ་སློབ་དཔོན་འཇམ་དབྱངས་བྱམས་པ་རྒྱལ་མཚན་ལགས་ཀྱིས་གསུངས་ན། ནང་པའི་སྡེ་ཁག་གཉིས་བར་ཐ་སྙད་བེད་སྤྱོད་བྱེད་ཕྱོགས་ཐད་ཕྲན་བུ་མི་མཐུན་པ་ལས་དོན་དུ་བབས་ས་གཅིག་གི་ཐོག་བབས་ཞེས་པ་གསུངས་པ་དང་སྦྲགས། ད་ལན་ཤེས་ཡོན་ལྟ་སྐོར་གྱི་ལས་རིམ་འདིའི་ཐོག་ནས་ཁོང་ལ་བློ་སྐྱེད་ཀྱི་ལེགས་ཆ་དུ་མ་ཞིག་ཐོབ་ཡོད་སྐོར་གསུངས་གནང་བྱུང་། ཐ་སྙད་བེད་སྤྱོད་གནང་སྟངས་ཅིག་ཁ་ཁ་ཡོད་ཡིན་པ་མ་གཏོགས་གཅིག་པུ་ཨ་ནི་དོན་དེ་རང་གཅིག་ལ་གནད་འགག་གཅིག་ལ་བབས་འདུག་བསམ་བསམ་འདྲ་བོ་ཅིག་དེ་དེ་འདྲ་ཅིག་གི་ཚོར་བ་དང་ཨ་ནི་ད་གཞན་པ་ཚོ་ཡིན་ནའི་ཨ་ནི་ད་སེམས་པ་ནང་ལོགས་ལ་ཨ་ནི་ང་རང་ཚོ་ལེགས་ཆ་ལ་ཡང་མང་པོ་ཅིག་རག་སོང་། ཨ་ནི་ང་རང་ཚོའི་ལོག་ནས་ཡང་དགོན་པ་ལ་འགྲོ་དུས་ཏན་ཏན་ང་རང་ཚོའི་དགོན་པ་དང་ཨ་ནི་སྤྱིར་གྱི་སངས་རྒྱས་ཀྱི་བསྟན་པ་ལ་ད་ཕན་ཐོགས་ཡ་གི་ད་ཇུས་འདྲ་བོ་ཅིག་ད་ཏན་ཏན་ཆགས་ས་རེད་བསམ་གྱི་ཡོད་ཞུ་ཡ་ཡིན་ལ། དེ་མཚུངས་ཉམས་ཞིབ་གནང་མཁན་སློབ་དཔོན་རྡོ་རྗེ་རྒྱལ་མཚན་ལགས་ཀྱིས་གསུངས་ན། ཁོང་ནས་ཀུན་མཁྱེན་པདྨ་དཀར་པོའི་སྔགས་སྡོམ་རྒྱ་ཆེར་འགྲེལ་བའི་སྐོར་ཉམས་ཞིབ་གནང་ཞུས་ཅིང་། ད་ལན་ཁོང་རང་ཉམས་ཞིབ་ཀྱི་ལས་རིམ་འདིའི་ཐོག་ནས་བློ་སྐྱེད་དུ་མ་ཞིག་ཐོབ་ཡོད་སྐོར་གསུངས་གནང་བྱུང་། ལྟ་རྒྱ་མཐོང་རྒྱ་མང་པོ་རག་སོང་། དེ་ནས་གཙོ་བོ་དེ་གཅིག་དེ་ཨ་ནི་སློབ་སྦྱོང་བྱེད་ཡ་དང་དེ་ནས་ཨ་ནི་ཚན་རིག་དང་ནང་ཆོས་ཀྱི་བར་རུ་འབྲེལ་བ་ག་རེ་འདྲ་པོ་ཡོད་རེད། ཨ་ནི་ཚན་རིག་འདི་གི་ནང་པའི་ཆོས་ཀྱི་རྒྱབ་ལྗོངས་འདྲ་པོ་ག་རེ་བྱེད་ཀྱི་ཡོད་རེད། དེ་གཉིས་ཚན་རིག་དང་ནང་ཆོས་གཉིས་པོ་ཨ་ནི་འབྲེལ་བ་ག་འདྲས་དམ་ཟབ་ཡོད་རེད། དེ་ལ་ང་ཚོ་གི་དོ་སྣང་བྱེད་དགོས་པ་ཞིག་དེ་ལ་ང་ཚོ་གི་ལེགས་ཆ་རག་སོང་ཟེར་དེ་ཞིག་ཞུ་དགོས་བསམ་སོང་། ད་དུང་ཁོང་གིས་གསུང་ཡ་ལ་འབྲུག་གཞུང་གྲྭ་ཚང་གི་འབུམ་རམས་པའི་ལས་རིམ་ནང་ཆོས་ལུགས་མཐུན་སྒྲིལ་དང་ཆོས་ལུགས་སྡེ་ཁག་བར་ལེགས་ཆ་བླང་བྱའི་ཤེས་ཡོན་ལྟ་སྐོར་གྱི་ལས་རིམ་དེ་གནད་འགག་ཆེན་པོ་ཞིག་ལ་འཛིན་པ་ལྟར། ལས་རིམ་འདིའི་ཐོག་ནས་ཕན་ཐོགས་ཆེན་པོ་ཡོད་སྐོར་གསུངས་གནང་བྱུང་། ག་རེ་ཟེར་ན་མཐུན་སྒྲིལ་ནང་ལོགས་ཆིག་སྒྲིལ་དང་ཨ་ནི་མཐུན་ལམ་དམ་ཟབ་འགྲོ་ཡ་དང་དེ་ནས་ང་ཚོ་དགོན་སྡེ་ག་པར་ཡིན་ན་ཡང་དེ་ཚོ་ལ་ལེགས་ཆ་མང་པོ་ཡོད་རེད་པ་ལ་དེ་ཚོ་ཚང་མ་བླང་ཐུབ་ཡ་དེ་གཙོ་བོ་དམིགས་ཡུལ་དེ་གཉིས་བཞག་ཡོད་རེད། དེ་ཡིན་ཙང་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་ཙང་དེ་མུ་མཐུད་ནས་ང་ཚོ་ཨ་ནི་འབྲུག་གཞུང་གྲྭ་ཚང་ནང་ལ་ཡིན་ན་ཡང་དེ་དམིགས་ཡུལ་དེ་གཉིས་རྩལ་དུ་བཏོན་ནས་སྒྲུབ་ཡག་གི་གསུང་གྲོས་འདྲ་པོ་མང་པོ་གནང་ཡོད་རེད། དེ་མཚུངས་སློབ་དཔོན་འཇམ་དབྱངས་བྱམས་པ་རྒྱལ་མཚན་ལགས་ཀྱིས་གསུངས་ན། ད་ལན་འབྲས་སྤུངས་ཀྱི་ནང་ཤེས་ཡོན་ལྟ་སྐོར་གྱི་ལས་རིམ་སྐབས་དམིགས་བསལ་ཉམས་ཞིབ་ཐོག་རྒྱུས་སྟོན་གནང་བ་དེ་ཕན་ཐོགས་བྱུང་སྐོར་གསུངས་གནང་བྱུང་། ཉམས་ཞིབ་ཀྱི་སྐོར་ལ་ཨ་ནི་རྒྱལ་སྤྱིའི་དགེ་འདུན་ལྷན་ཚོགས་ནས་ལྷག་པར་དུ་གོ་སྒྲིག་གནང་ནས་ཨ་ནི་འབྲས་སྤུངས་ནས་ཨ་ནི་དེ་ཉམས་ཞིབ་ཀྱི་ཨ་ནི་དཔེ་ཉམས་མྱོང་ཆེན་པོ་ཡོད་མཁན་དགེ་བཤེས་བསྟན་པ་འཕགས་མཆོག་ལ་དེ་ཞུས་ནས་ང་ཚོ་ལ་ཨ་ནི་ཉམས་ཞིབ་ཀྱི་ཟབ་སྦྱོང་འདྲ་ཉི་མ་ཁ་ཤས་གནང་སོང་། ཨ་ནི་ཡང་བསྐྱར་ཨ་ནི་ཝཱ་ར་ཎ་སི་ནས་དགེ་བཤེས་རབ་གླིང་རྡོ་རྗེ་མཆོག་ཨ་ནི་ཆེད་དུ་ང་ཚོའི་ཆེད་དུ་ཞུས་ནས་ཨ་ནི་དེའི་ལས་རིམ་གོ་སྒྲིག་གནང་ནས་ཨ་ནི་ཉམས་ཞིབ་བྱེད་སྟངས་རེད། ཨ་ནི་ད་རྒྱ་གར་གྱི་གཞུང་ལུགས་དང་བོད་ཀྱི་གསུང་འབུམ་དེ་ཚོ་ཚང་མ་ལ་ཉམས་ཞིབ་བྱེད་སྟངས་ག་འདྲ་ག་འདྲ་བྱེད་དགོས་ན། སྔ་རབས་སྔ་མའི་དུས་སུ་ཉམས་ཞིབ་གནང་སྟངས་ག་འདྲ་ཡོད་ན། ད་ལྟའི་གི་དུས་སུ་ག་འདྲ་ཡོད་ན། དེ་ཚོ་ཚང་མ་ལ་ཨ་ནི་ཞིབ་བསྡུར་གནང་ནས་ཨ་ནི་དཔེ་ང་ཚོ་ལ་ཕན་རྒྱ་ཆེན་པོ་ཐོགས་སོང་། ཉི་མ་ཁ་ཤས་དེ་གནང་སོང་། གཞི་རྩའི་འབྲུག་གི་ཆོས་ཀྱི་དབུ་ཁྲིད་རྗེ་མགོན་པོ་མཆོག་གི་འོག་སློབ་དཔོན་རྣམ་པ་ལྔ་ཡོད་པ་ལས་གཙུག་ལག་སློབ་དཔོན་རིན་པོ་ཆེ་ཀརྨ་རང་གྲོལ་མཆོག་ན་ནིང་རྒྱལ་སྤྱིའི་ནང་པའི་ལྷན་ཚོགས་སུ་བཅར་བའི་ཞོར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཤིང་། སྐབས་དེར་གཙུག་ལག་སློབ་དཔོན་རིན་པོ་ཆེ་མཆོག་ནས་མགོན་པོ་གང་ཉིད་ལ་འབྲུག་གི་ནང་རིག་བྱེད་རྐང་འཛིན་གྱི་འབུམ་རམས་པ་གནང་རྒྱུའི་ལས་རིམ་ཡོད་པའི་སྙན་སེང་ཞུས་སྐབས། མགོན་པོ་གང་ཉིད་ནས་དེ་ལྟར་ལས་རིམ་ཡོད་པ་ཡིན་ན། གདན་ས་ཁག་ལ་འབྲེལ་བ་གནང་དགོས་པའི་ལམ་སྟོན་གནང་བ་གཞིར་བཟུང་གིས་ཁོང་ནས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་སྒོ་མང་མཁན་ཟུར་བློ་བཟང་རྒྱལ་མཚན་རིན་པོ་ཆེ་མཆོག་ལ་འབྲེལ་བ་ཞུས་ཏེ། དགེ་ལུགས་པ་སྤྱིའི་ཐོག་ནས་རོགས་སྐྱོར་གནང་བའི་འབོད་སྐུལ་ཞུས་པ་ལྟར། གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པས་གོང་ས་མཆོག་གི་མཛད་ཁུར་བཞིའི་ཡ་གྱལ་ཆོས་ལུགས་མཐུན་སྒྲིལ་གྱི་དགོངས་བཞེད་དང་མཐུན་པར་ལས་རིམ་དེའི་ཐོག་མོས་མཐུན་རྒྱབ་སྐྱོར་གནང་སྟེ་ལས་རིམ་དེ་སྤེལ་བ་བཞིན་པ་རེད་འདུག། འབྲུག་ནང་ཕེབས་མཁན་ད་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་བོད་བརྒྱུད་དེ་རྒྱལ་ཁབ་ཅིག་བྱས་ན་ད་ནང་པའི་རྒྱལ་ཁབ་མི་འདྲ་བ་ཅིག་གཉིས་ཀྱི་ཨ་ནི་སློབ་གཉེར་བ་ཡིན་པ་ཡིན་ན་རེད། སློབ་གཉེར་མཐར་ཕྱིན་པའི་གི་ད་སློབ་དཔོན་དང་དགེ་བཤེས་དེ་འདྲ་ཡིན་པ་ཡིན་ན་རེད། གཅིག་གཅིག་ཕར་ཚུར་ཅིག་ཕེབས་ནས་རྒྱུས་ལོན་འདྲ་པོ་ཅིག་ཆགས་པ་ཡིན་ན། དེ་གི་རྐྱེན་གྱིས་ང་ཚོ་ཆོས་བརྒྱུད་ནང་ཕན་ཚུན་ལ་གཅིག་གཅིག་གི་དད་པ་དག་སྣང་སྐྱེ་ཡག་ལ་ཨ་ནི་གནད་འགག་ཆེ་ཤོས་འདྲ་པོ་ཅིག། ད་དུང་མཁན་ཟུར་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡག་ལ། མ་འོངས་པར་གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པས་དེ་ལྟ་བུ་འབྲུག་གི་སློབ་གཉེར་བ་རྣམས་ལ་མུ་མཐུད་མཐུན་འགྱུར་རྒྱབ་སྐྱོར་གནང་རྒྱུའི་དགོངས་བཞེད་ཡོད་པ་གསུངས་པ་དང་སྦྲགས། ད་དུང་བོད་པའི་དགེ་འདུན་པ་རྣམས་ལ་ཡང་འབྲུག་གི་ནང་ཡོད་པའི་དགོན་སྡེ་ཁག་གི་གནས་སྟངས་རྒྱུས་ལོན་གནང་རྒྱུའི་དགོངས་བཞེད་ཡོད་སྐོར་གསུངས་གནང་བྱུང་། དེ་ངོས་ནས་ཕར་ཨ་ནི་ཅིག་དགེ་བཤེས་དེ་འདྲས་ཡང་དགེ་འདུན་པ་དེ་འདྲས་ད་ཅིག་ཉམས་མྱོང་བསགས་ག་བཏང་ཡག་གི་ནི་འཆར་གཞི་འདྲ་པོ་ཡོད། དེ་ཚ་འདི་གི་དེ་གང་ག་ལོ་སྐྱབས་མགོན་རིན་པོ་ཆེ་གི་ད་ཨ་ནི་ཐུགས་བསྐྱེད་དམ་བཅའ་བཞིའི་ནང་གི་ད་ཆོས་བརྒྱུད་ཕན་ཚུན་བར་གྱི་མཐུན་སྒྲིལ་གསུངས་པ་ནང་བཞིན། སྤྱིར་བཏང་འབྲུག་ནས་དགེ་འདུན་པ་བརྒྱད་ཀྱི་ཐོག་ནས་རྒྱ་གར་ནང་བོད་པའི་གདན་ས་གྲྭ་ཚང་ཁག་ཏུ་སློབ་གཉེར་གནང་མཁན་མང་པོ་ཞིག་ཡོད་ཀྱང་། ད་ལན་འབྲུག་གཞུང་གྲྭ་ཚང་གི་ཐོག་ནས་གདན་སའི་ནང་སློབ་གཉེར་གནང་ཆེད་དགེ་འདུན་པ་ཆེད་གཏོང་གནང་བ་དེ་ནི་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་ནང་དུ་མི་མང་42%ལྷག་གིས་རྒྱ་ནག་ནི་དགྲ་བོར་ངོས་འཛིན་བྱེད་ཀྱི་ཡོད་པ་དང་། དེ་ནི་ལོ་ངོ་གཉིས་ཀྱི་གོང་དང་བསྡུར་བ་ཡིན་ན་བརྒྱ་ཆའི་ཆ་ནས་མང་དུ་ཕྱིན་པ་ཞིག་ཡིན་པ། ཨ་མི་རི་ཀའི་Pew Research Center་ཞེས་པའི་ཉམས་ཞིབ་བསྟི་གནས་ཁང་གིས་ཕྱི་ཟླ་5པའི་ཚེས་1ཉིན་ཞིབ་འཇུག་སྙན་ཐོ་བཏོན་པའི་ནང་ལ་གསལ་འདུག་ཅིང་། བསམ་ཚུལ་བསྡུ་ལེན་བྱེད་ཡུལ་གྱི་མང་ཚོགས་བརྒྱ་ཆ་ཕྱེད་ཀ་ཙམ་གྱིས། རྒྱ་ནག་ནི་ཨ་མི་རི་ཀའི་འགྲན་རྩོད་བྱ་ཡུལ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་དང་། བརྒྱ་ཆ་6ཙམ་གྱིས་རྒྱ་ནག་ལ་དགའ་མོས་བྱེད་ཀྱི་ཡོད་པར། མང་ཆེ་བ་གཞོན་སྐྱེས་ལོ་ན་18ནས་20 རྩ་གྲངས་བར་ཡིན་པ་གསལ་འདུག། གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་དང་ཨ་མི་རི་ཀའི་གཉིས་ཀྱི་དབར་འདས་པའི་ལོ་ཤས་ནས་བཟུང་གྲང་དམག་གི་གནས་སྟངས་ལྟ་བུར་འགྱུར་རྒྱུའི་ཉེན་ཁ་ཆགས་ཀྱི་ཡོད་པར་ཟེར་གྱི་ཡོད་ཀྱང་། ཕྱོགས་གཞན་ཞིག་ནས་ཡུལ་གཉིས་དབར་འབྲེལ་ལམ་ཟབ་ཏུ་གཏོང་ཐབས་སུ་ཨ་མི་རི་ཀའི་ཕྱི་སྲིད་དང་ནོར་སྲིད་དྲུང་ཆེ་རྣམ་གཉིས་རྒྱ་ནག་ལ་འཚམས་གཟིགས་སུ་ཕེབས་པ་སོགས་ཀྱིས་གནས་སྟངས་ཕྲན་བུ་བཟང་ཕྱོགས་སུ་ཁ་ལོ་བསྒྱུར་བཞིན་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། བོད་ནང་དུ་རང་ལུས་མེར་སྲེག་གནང་མཁན་སྤྱི་དང་ལྷག་པར་དུ་བོད་ཀྱི་རྩ་དོན་ཆེད་སྐུ་སྲོག་ཤོར་བ་རྣམས་ཀྱི་ཆེད་ཁེ་ན་ཌའི་ཊོ་རོན་ཊོ་ས་གནས་སུ་བོད་མི་ཚོས་རྗེས་དྲན་གྱི་མར་མེ་སྨོན་ལམ་ཞིག་ཚོགས་གནང་འདུག། ཁེ་ན་ཌ་ནས་ཨོ་རྒྱན་ལགས་ཀྱིས་བཏང་པའི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། འདི་ཚེས་28ཉིན་ཨོན་ཊེ་རིའོ་བོད་རིགས་སྤྱི་མཐུན་ཚོགས་པ་དང་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་པག་སྦྲེལ་སློབ་གྲྭའི་མདུན་ཐང་དུ་ས་གནས་བོད་མི་80ལྷག་ཙམ་ཞིག་ལྷན་ཞུགས་གནང་བའི་ཐོག་བོད་ཕྱི་ནང་གཉིས་ཀྱི་ནང་སྐུ་ལུས་མེར་སྲེག་གནང་མཁན་སྤྱི་དང་ལྷག་པར་དུ་བོད་རྩ་དོན་ཆེད་དུ་སྐུ་སྲོག་ཤོར་བ་རྣམས་ལ་རྗེས་དྲན་ཆེད་མར་མེ་སྨོན་ལམ་ཞིག་ཚོགས་གནང་བ་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་ང་ཚོ་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། སྔོན་བྱས་ན་ང་ཚོ་གིས་ད་མདང་དགོང་ཏ་རིག་27ལ་བྱེད་དགོས་བསམ་དུས་སྐབས་སུ་ད་ཕྱི་རྒྱལ་ལ་ཡོང་བ་ལུང་པ་ཡིན་དུས་སྐབས་སུ་གཟའ་སྤེན་པ་མི་མང་ཚང་མ་དཔེ་བྲེལ་བ་ཚ་བོ་རེད་བ། འོ་དེ་བཞིན་ད་ད་རིང་ཏ་རིག་28གཟའ་ཉི་མ་ང་ཚོ་ད་ལྟ་དེ་མར་མེ་ཐུང་ངུ་དེ་བྱེད་གནང་དགོས་རེད། དཔའ་བོ་ད་དཔའ་བོ་དང་དཔའ་མོ་གི་ཆེད་དུ། རྩ་བའི་བོད་དོན་ཆེད་དུ་སྐུ་ལུས་མེར་སྲེག་གནང་མཁན་ཐོག་མ་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ནས་སྤྱི་ལོ་1998ལོའི་ཟླ་བ་4པའི་ཚེས་27ཉིན་གནང་བ་བཞིན་རིམ་པས་སྤྱི་ལོ་2008ནས་འགོ་བཙུགས་ཏེ་བོད་ནང་དུ་བོད་མི་མང་པོ་སྐུ་ལུས་མེར་སྲེག་གནང་མཁན་རྒྱ་གཞུང་ནས་དམར་གསོད་བཏང་བའི་བོད་མི་སྤྱི་དེ་བཞིན་ད་ལྟ་སྡུག་སྦྱོང་མྱོང་བཞིན་པ་རྣམས་ལ་དྲན་གསོ་དང་རྩ་དོན་རྒྱུན་གནས་དགོས་རྒྱུ་གཞོན་སྐྱེས་རྣམས་ལ་གོ་རྟོགས་སླད་དུ་དམིགས་ནས་གོ་སྒྲིག་གནང་བ་མུ་མཐུད་གསུངས་བྱུང་། ང་ཚོ་མེན་དམིགས་ཡུལ་འདི་གང་ཡིན་ལབ་ན་གཞོན་སྐྱེས་ལ་ཡིན། གཞོན་སྐྱེས་མང་ཆེ་གིས་ཧ་གོ་གི་མི་འདུག་བོད་ལ་གནས་ཚུལ་ག་རེ་ཆགས་ཀྱི་ཡོད། དེ་མིན་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་འབྲེལ་མཐུད་པ་རྣམ་རྒྱལ་དབང་མོ་ལགས་ནས། སྐུ་ལུས་མེ་སྲེག་ལ་ཕུལ་དགོས་རེད། དེ་འདྲའི་ཁོང་ཚོ་གིས་ཁོང་རྣམ་པ་ཡིས་གསུང་གི་ཡོད་རེད་བསམ་གྱི་མི་འདུག་ར། ང་རང་ཚོ་མི་རེ་རེ་གི་ལས་འགན་རེ་རེ་ཡོད་རེད། ར་གང་ཅིའི་ཐོག་ནས་སོ་སོ་དེ་གལ་ཆེ་ཤོས་དེ་ག་རེ་ལ་ཐུག་འདུག་ན་སོ་སོ་བོད་པ་ཡིན་པ་དེ་དྲན་པ་མ་བརྗེད་བྱེད། བོད་ཀྱི་རྩ་དོན་ཆེད་དུ་བོད་མི་མང་པོས་སྐུ་ལུས་མེར་སྲེག་གནང་མཁན་རྣམ་པ་དང་སྐུ་སྲོག་ཤོར་མཁན་ཚོར་དྲན་གསོ་གནང་གལ་ཆེ་བའི་སྐོར་དང་། དེ་དག་གི་བརྒྱུད་རིམ་དང་རྒྱབ་ལྗོངས་ཀྱི་གནས་སྟངས། ལྷག་པར་དུ་ཁོང་རྣམས་ཀྱི་བློས་གཏོང་ལ་བོད་མི་ཚོས་བོད་དོན་བདེན་མཐའ་མ་གསལ་བར་དུ་བོད་པའི་ངོ་བོ་དང་རྩ་དོན་རྩོད་གལ་ཆེ་བ་སོགས་ཀྱི་གཏམ་བཤད་གནང་སོང་། ཡང་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ཚེ་དབང་དོན་གྲུབ་ལགས་ནས། གཞིས་བྱེས་གཉིས་ཆར་གྱི་དཀའ་ལས་འདུག་ག་ཚད་ཅིག་དཀའ་ལས་ཆེན་པོ་ཅིག་མྱངས་པ་ན་རྒྱབ་དགོས་ཀྱི་ཡོད་རེད། རྒྱག་ཡག་གི་དུས་ཚོད་ལ་སླེབས་བསྡད་ཡོད་རེད། བོད་ས་ཡོངས་རྫོགས་རྒྱ་འོག་ཏུ་ཤོར་ནས་བོད་མི་མང་པོ་སྐུ་སྲོག་ཤོར་བའི་གནས་སྟངས་དང་། དེ་མིན་སྐུ་ལུས་མེར་སྲེག་གནང་མཁན་རྣམས་ཀྱི་དགོས་འདུན་བཅས་ལ་གཞིགས་ནས་དབུ་ཁྲིད་བཟང་པོ་ཡོད་པ་བཞིན་བོད་ཕྱི་ནང་གཉིས་ནས་སྡུག་དཀའ་ལས་བརྒྱབ་ནས་བདེན་མཐའ་གསལ་གལ་ཆེ་བ་སོགས་ཀྱི་གཏམ་བཤད་གནང་སོང་། དེ་བཞིན་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས། མོ་སི་གལ་སྲིད་ཁྱོད་རང་ཚོ་ལ་ཆུ་ཚོད་སྟོང་པ་འདྲ་ཡོད་ན་ལན་ཡིན་ད་ར། གང་མང་མང་ཚོ་ཕེབས་ནས་བོད་མི་རིགས་ཀྱི་ཆེད་འདི་འདྲ་བྱས་ན་ཡག་པོ་ཡོད་རེད་བསམ་གི་འདུག་དེ་ཡང་ཁོང་ནས་བོད་ནང་ས་བྱི་ཞི་རྒོལ་ཆེན་པོ་བྱུང་ནས་བོད་མི་ཚོས་སྐུ་ལུས་མེར་སྲེག་གནང་བའི་སྐོར་ལ་འགྲེལ་བརྗོད་གནང་བ་དང་མ་ཟད། ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ནས་བོད་དོན་ལས་འགུལ་ནང་ལྷན་ཞུགས་གནང་དགོས་པའི་དགོས་འདུན་དང་། ཁོང་ནས་རེས་གཟའ་ལྷག་དཀར་ནམ་ཉིན་ལ་སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་ནག་གི་དོན་གཅོད་ལས་ཁུངས་མདུན་ལས་འགུལ་སྤེལ་བ་བཞིན་བོད་མི་ལྷན་ཞུགས་གནང་འདོད་ཡོད་ཚེ་ཕེབས་པའི་རེ་འབོད་ཞུ་བ་སོགས་བྱུང་སོང་། དེ་མིན་མ་མེད་སྨོན་ལམ་ནང་ལྷན་ཞུགས་གནང་མཁན་རྨོ་མོ་བདེ་ཆེན་ཆོས་འཛོམས་ལགས་ནས། ཡོན་ཏན་བྱས་ཟིན་དེ་འདུག་གང་ལ་ཚང་མས་ཀྱི་ཧུར་ཐག་པར་ཐག་བྱས་ནས་ཅིག་ཡག་པོ་འཛམ་གླིང་ཞི་བདེ་ཡོང་ཡས། བོད་པའི་གི་རྩ་དོན་དེ་འདྲ་ཡག་པོ་སྒྲུབ་ཐུབ་ཡས་ཀྱི་རེ་བའོ། བོད་ཀྱི་རྩ་དོན་ཆེད་སྐུ་ལུས་མེར་སྲེག་གནང་མཁན་དང་སྐུ་སྲོག་ཤོར་མཁན་རྣམས་ལ་སྨོན་ལམ་བསྐྱོན་ནས་མི་ལུས་རིན་ཆེན་དེ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱར་སྐྱེ་བའི་སྨོན་ལམ་སྐྱོན་གནང་བའི་སྐོར་དང་། བོད་རིགས་གཞོན་སྐྱེས་ཚོས་ཤེས་ཡོན་ལ་སྦྱངས་པ་གནང་ནས་འཛམ་གླིང་ཞི་བདེ་དང་བོད་ཀྱི་རྩ་དོན་ལ་འབད་བརྩོན་ཧུར་ཐག་གནང་བའི་རེ་བ་ཞུ་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། ད་དུང་སྐུ་ལུས་མེར་སྲེག་གནང་མཁན་ཐོག་མ་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་སྐུ་ཚེའི་འཕེན་པ་རྫོགས་པའི་དུས་ཚོད་དང་བསྟུན། འདི་ཚེས་29ཉིན་སན་ཇོར་ཇི་རུ་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁུངས་མདུན་དུ་སྐད་འབོད་གནང་ནས་བོད་ཀྱི་རྩ་དོན་ཆེད་དུ་སྐུ་ལུས་མེར་སྲེག་གནང་མཁན་དང་སྲོག་བློས་གཏོང་གནང་བ་རྣམས་ལ་རྗེས་དྲན་ཞུ་རྒྱུ་ཡིན་པའི་སྐོར་ལ་འབྲེལ་ཡོད་ནས་མུ་མཐུད་གསུངས་བྱུང་། པག་གྲ་སློབ་གྲྭའི་མདུན་ཐང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གི་གླུ་གཞས་ལས་རིམ་ནང་གླུ་བ་མགོ་ལོག་རྒྱལ་མཚན་ལགས་དང་མེ་ཏོག་ལྷ་མོ་ལགས་གཉིས་ཀྱིས་བླངས་པའི་གླུ་གཞས་བོད་པའི་ལྭ་བ་འཛམ་གླིང་གི་རྒྱན་ཞེས་པ་འདི་རྒྱང་སྲིང་ཞུ་གི་ཡིན། མ་བརྗེད་པར་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས། སྐེ་གོང་ང་འཁྲིལ་ནས་བསྡད་པོ་ཡིན། ལམ་ཕུ་ཐུང་བློ་ཁོག་ཡངས་མོ་ཡིན། འབྲོག་སྒོར་མོ་བརྩེ་དུང་འབུལ་རྒྱུ་ཡིན། བུ་ཕྲུག་ཐེར་གསུམ་འཛིན། བྱ་བ་ནང་འདྲེན་ཡིན། ཕེབས་རོགས་སྤུན་གྲོགས་ཚོ། གཟིགས་མོ་ཕེབས་དང་། བོད་པའི་ལྭ་འཛམ་གླིང་འཛམ་གླིང་གི་རྒྱན། ཅན་གྱི་ཁྱད་ཆོས་ཡོད། ཡ་གྲོགས་དེ་བསམ་རྫོགས། ཡང་ལ་དཀར་པོ་ཡིན།